Welcome back to Deep Platform. Please subscribe. ཐུབ་བསྟན་ཕུན་ཚོགས་ལ་ངས་རྒན་ཞུ་ཡོད་རོགས། རྒན་ཐུབ་བསྟན་ཕུན་ཚོགས་ཟེར་རེད་ང་ཚེ་ངས། རྒན་ཐུབ་བསྟན་ཕུན་ཚོགས་ཟེར་དགོས་ཚེ་རྒྱུ་མཚན་མི་འདུག་མི་རྒྱུ་ཀུན་སྤྱོད་མི་འདུག་མི་ལ་ཚུགས་པ་མི་འདུག་སྔ་དྲོ་ཤ་ཟེར་མགོ་ལ་དུང་ར་ཚོ་ཕྱི་དྲོ་སྒོ་ཟེར་གཡུ་ལ་ཙམ་ཆག་གི་གོ་དེ། ཁར་སང་ངོས་ནས་པད་མ་དབང་ཆེན་ལ་བརྟག་དཔྱད་ཞིབ་འཇུག་གང་ཡང་མེད་པའི་ངང་ནས་ཁྱོད་སྐད་ཆ་ག་རེ་འདྲ་ཅིག་བཤད་ཡོད། ད་དེ་རིང་ང་བས་བརྟག་དཔྱད་ཞིབ་འཇུག་ཟེར་བཞག་པ་ཡིན། པད་མ་དབང་ཆེན་ཟེར་པ་དེ། བུ་ཤི་རུ་གཡུལ་ས་ལ་ཤི་རུ་བུ་ལོང་རུ་གཡུལ་ས་ནས་ལོང་རུ་ཚོ་དེ་རིང་ང་བས་ཁྱོད་ཀྱི་དགོངས་དག་ཞུ་ནས་སྐད་ཆ་ཞིག་བཟོ་དགའ་བའི་ཉིན་མོ་བརྙན་ཐུང་སྤེལ། ང་བས་བརྟག་དཔྱད་ཞིབ་འཇུག་ཟེར་ལེན་ཞིག་བརྟག་དཔྱད་ཞིབ་འཇུག་མ་ཟེར་གོང་ལ་སྐད་ཆ་བཤད་རྒྱུ་ཡོད་རེད་མ་ལ། ཁྱོད་མི་རང་ཉིད་ལ་ཚུགས་པ་མེད་པ་མཚོན་རེད། ཆ་ཚད་མེད་པ་མཚོན་རེད། ཀུན་སྤྱོད་མེད་པ་མཚོན་རེད། ཁྱོད་རང་ཉིད་ཀྱི་གཤིས་ཀ་ཡག་པོ་མིན་པ་མཚོན་རེད་གོ་ཞུ། འོ་ལ་ཁྱོད་མི་བརྟན་པོ་མིན་པ་མཚོན་རེད། བུ་པད་མ་དབང་ཆེན་ཟེར་གྱི་དེ་ཁོ་རེད། བུ་ཕ་བཏུལ་མི་དགོས་དགྲ་བཏུལ་དགོས། དགྲ་ནག་པོ་བཏུལ་ནོ་སྟོབས་ལྡན་ཡིན། བུ་མོ་མ་བཏུལ་མི་དགོས་གནས་བཏུལ་དགོས། གནས་ཕྲ་མོ་བཏུལ་ནོ་སྟོབས་ལྡན་ཡིན། ཁྱོད་འདྲ་འདྲ་གི་ཚོ་དགའ་བའི་ཡིན། ཁྱོད་དང་ང་ལྟ་བུ་མི་ཆང་རེ་གཉིས་རེ་གི་ཁ་སྐད་ཚ་རྒྱག་ས་མ་རེད་ཁོ་རེད། པད་མ་དབང་ཆེན་ཟེར་པ་དེ་ཚོ་ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་སྒང་དྲུག་ཚོ་དགའ་བའི་ཡིན་ཉིན་མོ། སྟོད་ན་མངའ་རིས་སྐོར་གསུམ། བར་ན་དབུས་གཙང་རེ་བཞི། སྨད་ན་མདོ་ཁམས་སྒང་དྲུག་གི་ཡར་རྒྱ་ལ་ཚོ་དགའ་བའི་བོད་མདོ་དབུས་ཁམས་གསུམ་གི་མི་མང་ཚོགས་མ་མ་མང་ཉུང་རུ་བསྒྲིགས་འདུག་རེད་ཁོ་རེད། དེ་ལ་ས་བཀའ་བརྒྱུད་ཚོ་དགའ་བའི་ཡིན་ཉིན་མོ། རྙིང་མ་དགེ་ལུགས་ཆོས་འོག་མ་ཚོ་གི་ཚང་མ་ཡོངས་སུ་རྫོགས་པ་དེ་གི་ཚོ་དགའ་བའི་བུ་དེ་གི་སྐད་ཆ་བཤད་སྟངས། བུ་དེ་གི་ཚོ་དགའ་བའི་ཡིན་མཐའ་ན་མིག་རེ་རེ་གི་ལྟ་སྟངས། འཛུམ་མདངས་རེ་རེ་གི་སྟོན་སྟངས། བྱ་བ་རེ་རེ་སྒྲུབ་སྟངས། ལས་ཀ་རེ་རེ་ལས་སྟངས་ཚོ་ནང་ལ་ཚང་མ་ཡོངས་རྫོགས་གི་ཚོ་གི་བསྟོད་བསྔགས་བྱེད་ས། མིག་དཔེ་ལྟ་ས། སྙིང་སྟོབས་ནི་སྙིང་སྟོབས། གཏོང་ཕོད་ནི་གཏོང་ཕོད། འོ་ལེ། དེ་གི་ཚོ་དགའ་བའི་ཡིན་ཉིན་མོ། མགོ་ལ་འོ་ལེ་ཚོ་དགའ་བའི་ཡིན་ཉིན་མོ། སྤྱིར་བཏང་ང་ཚོ་གཏམ་དཔེ་ར་ལ་དེ་ཚོ་རེད་ར། ཡ་མགོ་ལོ་ལེ་དམག་རེད་ཟེར། མ་མགོ་ལོ་ལེ་ཅི་རེད་ཟེར། ངོ་མ་གོ་ནི་ཡ་མགོ་ལོ་ལེ་ཀླད་པ་རེད། ཀླད་པ་འདི་སྒུལ་ཤུགས་རེད་ན་འཛམ་བུ་གླིང་འདི་ཀླད་པ་གི་ཇུས་འགོད་འདྲ་ཡི་ཆོག་རེད། ཀླད་པ་འདི་སྒུལ་ཤུགས་མ་རེད་ན། ཁྱོད་ཚོ་དགའ་བའི་ཡིན་ཉིན་མོ་མདོར་ན་ཕ་གི་སྐྱག་པ་ཅིག་བཏང་ན་ཁྱོད་ཚོ་དགའ་བའི་ཡིན་ཉིན་མོ་ཁྱད་པར་ཡོད་མ་རེད། བུ་པད་མ་དབང་ཆེན་གི་ཚོ་གི་ནུས་པ་འདྲ། བུ་པད་མ་དབང་ཆེན་གི་སྙིང་སྟོབས་འདྲ། བུ་པད་མ་དབང་ཆེན་གི་ཚོ་དགའ་བའི་ཡིན་ཉིན་མོ། ཐབས་ཇུས་འདྲ་བོ་འདི་ནི་ཆོག་ལེ་རེད་ཤ་ཉེ་ཚོ། ད་ནི་ཐུབ་བསྟན་ཕུན་ཚོགས་དེར་ཀུན་མཁྱེན་ཁྲི་ཀ་ཚོགས་སུ་མཛོ་ལས་འདྲ་བའི་ངས་ཤ་ཇོ་བོ་རིན་པོ་ཚ་འདུག་ཀུན་མཁྱེན་ཁྲི་ཀ་དེར་ཐུབ་བསྟན་ཕུན་ཚོགས་གཉིས་ལ་དེ་རིང་ཕ་ད་ངས་ན་མྱིང་གསར་པ་རུ་ད་ཚང་མ་ཡང་ཚོ་གི་དེ་ཁྱབ་བསྒྲགས་བྱེད་རོགས་གྱིས། ཀུན་མཁྱེན་ཁྲི་ཀ་ཐུབ་བསྟན་ཕུན་ཚོགས་གཉིས་ལ་དེ་ཚོ་མིང་གཉིས་ཡོད་རེད། ཁོང་གཉིས་ལ་ང་རང་ཉིད་སྒེར་གི་ད་ཡང་འཇོག་ཏུ་ཨ། གཅིག་ཁྱེད་རྣམ་པ་གི་ཐུབ་བསྟན་ཕུན་ཚོགས་དེར་ཀུན་མཁྱེན་ཁྲི་ཀ་གཉིས་ལ་ལྕགས་ཐང་ཁྲི་ཆེར་ཟེར་ཆོག་རེད། རྒྱུ་མཚན་ག་འདི་རེད། ཁོང་གཉིས་ཀྱི་བོད་མི་རིགས་ཀྱི་ལ། ཉི་མ་ཉིན་གཅིག་ལ་བོད་མི་རིགས་ལ་ཡར་ཐོན་གྱི་བྱ་བ་བསྒྲུབས་མྱོང་མ། བོད་མི་རིགས་ལ་ཕན་ཐོགས་ཀྱི་ལས་ཀ་ལས་མྱོང་མ། འོ་ལེ། ཉི་མ་ཉིན་གཅིག་ལ་ས་ཆ་ཆུང་ཆུང་ལུང་པ་ཆུང་ཆུང་གཅིག་ལ་ཕན་བཏགས་མྱོང་མཁན་གྱི་མྱི་མ། དེ་ནས་ཁོང་རང་ཉིད་ཀྱི་ཁོང་གཉིས་ཀྱི་ཚོ་ཀླད་པ་ནང་ལ་ཀ་ཁ་ཡིག་འབྲུ་སུམ་ཅུ་གི་སྒྲིག་སྟངས་དེ་རག་ཚུལ་འོ་དེ་ནས་རིག་གནས་ཚོ་ལ་རིག་གནས་རག་ཚུལ་འོ་དེ་ལ་དེ་གི་ཕན་ཐོགས་ཡོད་མ། ལྕགས་ཐག་གི་འཕྲུལ་ཆས་རེད། ཁོང་གཉིས་ཀྱི་ཟ་མ་ཟོས་དུས་འཕྲོ་བརླག་རེད། དེ་རིང་ས་ཚར་ནང་ཧ་སྐྱག་པར་བཏང་ཡོད་དེ་སྐྱག་པ་འཐག་གི་འཕྲུལ་ཆས་ཙམ་རེད་ལེ། དེ་མིང་དང་པོ་རེད། ཐུབ་བསྟན་ཕུན་ཚོགས་ཀུན་མཁྱེན་ཁྲི་ཀ་གཉིས་ལ་རྫ་མ་ང་ཚོས་ལྕགས་ཐག་འཕྲུལ་ཆས་ཟེར། དེ་ནས་ད་དུང་ཁྱེད་རྣམ་པ་ལ་ཡང་དེ་མིང་ད་རུང་སྙིང་གཅིག་ཡོད་དགོས་ཤེས་དུ་བསམ་ན། ཨ་རེ་ཐུབ་བསྟན་ཕུན་ཚོགས་དེར་ཀུན་མཁྱེན་ཁྲི་ཀ་གཉིས་ལ་ཡུལ་དཀྲུག་ཟེར་ཡི་ཟེར་རེད། ཡུལ་ལུང་པ་ཚང་མ་དཀྲུག་འགྲོ་གི་རེད་ལེ། ཨོ་ལེ། ད་དེ་འདྲ་རེད། ཐུབ་བསྟན་ཕུན་ཚོགས་དེ་ཀུན་མཁྱེན་ཁྲི་ཀ་གཉིས་འདྲ་གཅིག་གི་བུ་པད་མ་དབང་ཆེན་ལ་ཚད་གཞི་ཞོག་མ། དེ་འདྲ་གི་སྐད་ཆ་བཟོ་དགའ་བའི་ཡིན་ཉིན་མོ། ཁ་ཨ་ཁྲིག་རེ་སོང་ནས་གཏམ་ཧེ་རི་འདྲ་སློང་མ་ཨ། གོ་དེ་ལས། རྒན་པད་མ་དབང་ཆེན་ཟེར་གྱི་འདི་ཚོ་གི་ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་སྒང་དྲུག་ཚོ་དགའ་བའི་ཡིན་ཉིན་མོ། ཐོན་རྫས་རེ་རེ་གི་ཚོ་གི་འཛམ་བུ་གླིང་སྐད་གྲགས་ཡོང་འདུག་གི་ལས་འདི་མོ་ཚོ་གི་བྱ་བ་རེ་རེ་གི་ཚོ་གི་ཕོ་ལོ་སྐྱབས་ཀྱི་སྟེང་ནས་ཚོ་དགའ་བའི་ཡིན་ཉིན་མོ་ལས་ཀ་ཁྲི་སྟོང་སྟོང་ཚོ་ཐམ་པ་གི་ཚོ་གི་ལས་ཀ་ལས་ནི་མོ་མི་རེད། ཧ་ལམ་ཚོ་དགའ་བའི་ཡིན་ཉིན་མོ། ཀ་ཁ་ཡིག་འབྲུ་སུམ་ཅུ་རག་ཚར་ཤེས་ཚད་དུ་ཚོ་དགའ་བའི་ཡིན་ཉིན་མོ་ཡུལ་ལུང་པ་ལ་དཀྲུག་ཤིང་འཇོག་ནམ་དང་འདྲ་མ་མ་རེད། ཀུན་མཁྱེན་ཁྲི་ཀ་དེར་ཐུབ་བསྟན་ཕུན་ཚོགས་གཉིས་ཚོ་དགའ་བའི་ཡིན་ཉིན་མོ་ད་རེས་ཕ་ཏག་ཚོ་དགའ་བའི་བོད་ཁུལ་གྱི་ཚོ་ཚོང་ལས་པ་གྲགས་ཅན་ཚོ་གི་ཚོང་དཔོན་ནོར་བུ་བཟང་པོ་གི་རྗེས་འཇུག་པ་ཚོ་དགའ་བའི་ཡིན་ཉིན་མོ། ཚོང་དཔོན་ཚོ་དགའ་བའི་ཡིན་ཉིན་པད་མ་དབང་ཆེན་དེར་ཚོ་གི་ཚོང་དཔོན་མགར་དབང་ཚེ་རིང་ཚོ་ལ། འོ་ལེ་དེ་ཚོ་གི་ཚོ་དགའ་བའི་ཡིན་ཉིན་མོ་ཁྱེད་གཉིས་སྐད་ཆ་བཤད་ལེ་ལ་ཆེན་ཐོབ་ཐང་མི་གདའ། ཁྱེད་གཉིས་ཀྱི་ཚོ་དགའ་བའི་ཡིན་ཉིན་མོ་ཁོང་རྣམ་པ་གཉིས་ལ་དཔེ་ལྟ་དགོས་ས་རེད། བོད་ཁུལ་གྱི་ཚོང་དཔོན་ཚོང་ལས་པ་གྲགས་ཅན་སྐད་གྲགས་ཅན། འོ་ལེ། རྒན་པད་མ་དབང་ཆེན་དང་རྒན་གུ་རུ་ཚེ་རིང་ཚོ་ལ་དཔེ་ལྟ་དགོས་ས་རེད་གོ་དེ་ལས། ཁྱེད་གཉིས་ཀྱི་ཁོང་ཚོ་ལ་ཡ་ཀ་མ་པ་ལ་ཀ་ཧ་ཡ་ཙབ་ཟེར་དགོས་མ། ཁ་ཁ་རོ་བཟུང་ན་ཁ་མཆུ་མེད་ཟེར། མགོ་རང་ལ་བཞག་ན་མགོ་ལྕགས་མེད་ཟེར་རེད། ཨོ་ཡ། དེ་ནས་ཕ་ཚོང་མཁན་སྤུན་ཟླ་ངེད་ཀྱི་ཚོ་དགའ་བའི་ཉིན་མོ་སྤྲེལ་སྤྲེལ་སྡིག་པ་ཁུར། དབྱར་རྩྭ་དགུན་འབུ་གི་སྐོར་ནས་ཚོ་དགའ་ཨ་རི་མཚམས་ནས་ངས་རྒྱ་སྐད་རྒྱག་ནོ་བརྙན་ཐུང་ཁེ་མི་ཡོང་ནས་དེ་ཚང་མ་ཡང་ཚོ་དགའ་འོང་རྒྱ་གར་བའི་སྙིང་དམར་གནས་ཡོད་རོགས་གྱིས། འདི་ལ་ཡང་སྙིང་དམར་ཅིག་གནས་རོགས་གྱིས། སྙིང་ཐིག་དཀར་པོ་དེ་དམར་པོ་ལ་བསྒྱུར། ཞབས་ད་ན་དྲུག་དྲུག་ཅིག་རྒྱག་འོ་སྐར་མ་སེར་པོ་དེ་དམར་པོ་ལ་སེར་པོ་སྐར་མ་དཀར་པོ་དེ་སེར་པོ་ལ་བསྒྱུར་ནས་ཨ་རེ། དེ་ད་ལྟ་ང་ཚོ་ཨ་ན་རྒྱ་མི་ཁ་ཤས་ཤིག་ད་ལས་གཙང་དེ་ཇོ་གི་ཟེར་ཡིན་འདྲ་འདྲ་མི་འདྲ། ཨ་ཚོ་གི་མི་བཟོད་དབྱར་རྩྭ་དགུན་འབུ་གྲང་མོ་བཙོང་ཤེས་ད་ཨ་ཚོའི་སྐོར་ལ་ང་སྐད་ཆ་ཅིག་མི་བཤད་ན་མ་རྩ་འདུག་ཐོན་མ་དེ་མུ་མཐུད་ནས་ང་དྲ་ལམ་ནས་ཡར་ལོང་རྒྱག་གི་ཡིན། ཚང་མ་ཡང་ཚོ་གི་རྒྱབ་སྐྱོར་ཡོད་ཟེར་མི་ཐམས་ཅད་གི་སྙིང་དམར་ཡིན་ད། སྤྲེལ་སྤྲེལ་སྡིག་པ་ཁུར་ཡིན། ཧ་ལོ་བཀྲ་ཤིས་བདེ་ལེགས་བོད་རིགས་སྤུན་ཟླ་རྣམ་པ་ཚོ། དེ་རིང་ངས་བོད་རིགས་ཀྱི་ཕོ་གསར་གྱི་བསྟོད་བསྔགས་གཏོང་གི་ཡོད། ཁ་སང་ངས་སྐད་ཆ་ཏོག་ཙམ་བཤད་སྟངས་ཅིག་ནོར་འཁྲུལ་བྱས་གོ། ག་ཟེར་དུ་པད་མ་དབང་ཆེན་ཟེར་ཡ་ཅིག་གི་བུ་ལོན་སྤྲད་གི་འདུག་ཟེར་ཁོ་ཚོ་གི་བསྟོད་བསྔགས་གཏོང་། ད་བུ་ལོན་གི་དུས་སྤྲད་དུ་སྤྲད་དེ་བུ་ལོན་སྤྲད་གི་ཐུག་ཚར་དེ་བུ་ལོན་སྤྲད་གི་འདུག་ཟེར་ལ་བསྟོད་བསྔགས་གཏོང་གི་ཡ་ག་མི་འདུག་དྲན། དེ་ངས་དེ་ལ་མཉམ་པོ་ལ་ཚིག་ཁ་ཁ་ཁ་ཡི་ལབ་དགོས་པ་ཡིན། དེ་འགྲིག་མི་འདུག་ངས་དེ་པད་མ་དབང་ཆེན་གྱི་ཚོང་རྒྱབ་པ་དང་ཁོ་རང་གི་ལས་ཀ་བྱེད་དགོས་པ། ཚོང་ལམ་མ་སོང་པ་ལམ་འགྲོ་མ་རྒྱུག་པ། དེ་ཚང་མ་ཅིག་བལྟས་པ་ཡིན། དེ་ཚར་དུས་ཁོས་ད་ལྟ་དངོས་གནས་དྲང་གནས་ཀྱི་ཁོ་རང་གི་དང་པོ་ལས་ཀ་བྱས། ལས་ཀ་ལམ་འགྲོ་མ་རྒྱུག་བུ་ལོན་ཐུག་རྗེས་མ་ལ་ཡང་ཁོ་རང་གི་ཨ་ནི་རྐང་པ་གཉིས་བཙུགས། དཔུང་པ་གཉིས་ཀྱི་སྟེང་ལ་ཨ་ནི་ལས་ཀ་བསྒྲུབས། སྒོར་མོ་བཟོས། བུ་ལོན་སྤྲད་ཐུབ་པ་བྱུང་བ་དེ་ཨ་ནི་མ་འགྲིག་ས་དེ་ཡར་ལངས་ཐུབ་མཁན་གྱི་ད་དེ་འདྲ་པོ་དེ་དཔེ་གལ་ཆེན་པོ་རེད་ཟེར་གི་ཡོད། ང་ཚོ་བོད་ལ་དགོས་རྒྱུ་དེ་འདྲ་ལས་ཀྱི་སྙིང་སྟོབས་དགོས་ཀྱི་ཡོད་རེད། དེ་འདྲ་ལས་ཀྱི་ཐབས་ཤེས་དགོས་ཀྱི་ཡོད་རེད། བོད་ལ་གཏམ་དཔེ་ཅིག་ཡོད་རེད། མ་ཤ་ཤི་ན་ཤི་ཆོག་གི་རེད། མདའ་བརྒྱད་དགུ་བརྒྱ་མ་བཅག་ན་གཤིན་པོའི་གྲལ་ལ་ཚུད་པ་མེད། མདའ་གཤིན་པོ་ཅིག་དགོས་ན་མདའ་100་འཕེན་900་ཆག་ཤོར་ལེ་རེད། མཐའ་གུ་མཐའ་གུ་ལ་ཨ་ནི་མདའ་གཤིན་པོ་དེ་སུ་གཅིག་གི་ཨ་ནི་འགྲན་ཟླ་དང་མེད་པ་ཅིག་ཡོང་གི་རེད། ད་ནི་སྔ་མོ་ང་ཚོ་མདའ་དང་གཞུ་འཕེན་གི་ཡོད་རེད་པ། འོ་དེ་གི་གཏམ་དཔེ་དེ་རེད། ཨ་ནི་པད་མ་དབང་ཆེན་འདྲ་པོ་དེ་ཚོ་ལས་ཀ་ལས་ལས་ཀ་ལས་ཨ་ནི་མ་ཤ་ཤི། དེའི་སྟེང་ནས་འབད་བརྩོན་བྱེད། དེའི་སྟེང་ནས་ཡར་ལངས་མཁན་དེ་ཚོ་ད་དེ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་བོད་ལ་ང་དུས་རྒྱུན་དུ་ལ་འབོད་སྐུལ་བྱེད་བསྡད་ཡ་དེ། ང་ཚོ་བོད་ཀྱི་གཞོན་ནུ་དེ་ཚོ་ལ་སྙིང་སྟོབས་དེ་འདྲ་ཅིག་དགོས་འདུག་འབད་བརྩོན་དེ་འདྲ་ཅིག་དགོས་འདུག་ཟེར་འབོད་བསྡད་ཀྱི་ཡོད་རེད། ཁ་སང་ངས་པད་མ་དབང་ཆེན་གྱི་གནས་ཚུལ་དེ་ཧ་མ་གོ་ལེ། འོ་ངས་ང་རང་གི་སྐད་ཆ་བཤད་ཉེན་ཞིག་ངས་ནོར་འཁྲུལ་ཅིག་བྱས་གོ་ཟེར་ཡ་དེ་ཡིན། དེ་རིང་ངས་ཡང་བསྐྱར་དུ་ངས་ནོར་འཁྲུལ་བྱས་དགོས་པ་དེ་ཨ་ནི་ཕར་དག་སེལ་བྱས་པ་གི་སྟེང་ལས། པད་མ་དབང་ཆེན་ལ་མིག་དཔེ་ལྟ་ནས་ང་ཚོ་བོད་ཀྱི་ཚོང་པ་བོད་དེ་ཚོ་གི་དེ་ལས་ཀ་བྱེད་ཀྱི་ཡོད་རེད། བུ་ལོན་བྱས་ནས་བུ་ལོན་དེ་དེ་འདྲ་བྱས། ཨ་ནི་ཁེ་ལས་དེ་ཚོ་གི་ད་ཡིད་ཆེས་ཐུབ་པའི་གི་ལས་ཀ་ཅིག་བཟོ་ཚར་བ་རེད། ཁེ་ལས་ལ་ཡིད་ཆེས་དགོས་ཀྱི་ཡོད་རེད། ང་ཚོ་མི་ཚོང་རྒྱག་མཁན་དེ་ལ་ཡིད་ཆེས་དེ་མེད་ན་མ་འོངས་པ་གི་ལས་ཀ་དེ་མང་པོ་ཅིག་འགྲོ་གི་ཡོད་མ་རེད། བྱས་ཙང་པད་མ་དབང་ཆེན་གྱི་ལས་ཀ་དེ་ད་ཁོ་རང་དེ་ཨ་ནི་དཀའ་ངལ་ཆེན་པོ་ཅིག་གི་སྟེང་ལ་ཕམ་ཁ་ལོང་མ་སོགས། དེ་ནས་འབད་བརྩོན་བྱས་ཡར་ལངས་བྱས་ཏེ་སྐྱེས་པ་ཕོ་ཟེར་ཡ་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ངས་དུས་རྒྱུན་ང་ཚོ་དབྱི་སི་རལ་གྱི་མི་མང་ལ་ཨ་ནི་མིག་དཔེ་ལྟ་ལ་སློབ་སྦྱོང་བྱེད་དགོས་འདུག་ཟེར་འབོད་སྐུལ་ཁུལ་བསྡད་ཡ་དེ། དངོས་གནས་བཤད་ན་པད་མ་དབང་ཆེན་གྱི་ལས་ཀ་དེ་འདྲ་པོ་ཅིག་ཟེར་བསྡད་ཀྱི་ཡོད་རེད་དེ། ང་རང་ཁ་ཚོ་ལྟ་ཉེས་བཤད་ཉེས་དེ་བཤད་དགོས། འོ་ཚང་མ་ཡོང་བ་གི་ངས་ནི་ད་རེས་པད་མ་དབང་ཆེན་གྱི་ལས་སྟངས་འདི། ཁོ་རང་གི་ཨ་ནི་ལས་ཀ་མ་ཁ་ཤས་ཟིག་དེ་ལ་དེའི་སྟེང་ལ་འབད་བརྩོན་ཞིག་ཡར་ལོངས། མ་འགྲིག་ས་ལ་ཡར་ལོངས། ཡར་ལོངས་ཐུབ་ས་ལ་ད་ཁོ་རང་རྐང་པ་བཙུགས་ཡ་དེ་དཔེ་ཡག་པོ་ཅིག་རེད། ཚང་མ་ཡོང་མ་གི་ལས་ཀ་ཞིག་ས་དེ་འདྲ་ཅིག་གི་རེད། དེ་ལ་ཨ་ནི་ཡིད་ཆེས་ཡོང་གི་རེད། རྒྱ་ཁ་ན་ཞིང་རིང་ཟེར་གི་འདུག་བ། ཨོ་ཡིད་ཆེས་ཡོད་ཚར་དུས་ནི་ག་འདྲ་བྱས་ན་ལས་ཀ་བཟོ་ཐུབ་གི་ཡོད་རེད། ཚང་མ་ཡོང་མ་གཞོན་ནུ་ཚང་མ་གི་དེ་ལ་དཔེ་ལྟ་ལ་ལས་ཀ་བཟོ་རོགས་གྱིས་ཟེར་ཡ་དེ་ཡིན། མ་ཁ་ཤི་གི་རེད། ཕམ་ཁ་ཡོང་གི་རེད། དེ་ཀ་ཀ་ཡོད་མ་རེད། ངས་ད་ལྟ་ཟེར་ཡ་དེ་ཨ་ནི་བོད་ཀྱི་གཏམ་དཔེ་ལ་ད་ལྟ་ཟེར་ཡ་དེ་མདའ་800་900་མ་བཅག་ན་གཤིན་པོའི་གྲལ་ལ་ཚུད་པ་མེད་ཟེར་ཡ་ཅིག་འདུག་མའོ་ཀྲུའུ་ཞི་གི་ལ་ཡར་འོ་དོང་ལ་ཐེངས་གཅིག་ཟག་ན་ཤེས་རབ་ཐེངས་གཅིག་འཕེལ་ཟེར། འོ་ད་ཁོ་ཐེངས་མ་གཅིག་འོ་དོང་ནང་ཟག་ཚར་བ་རེད་དེ། དེ་ཨ་ནི་ཤེས་རབ་དེ་ལ་ཆེ་ཚ་ཅིག་འཕེལ་ཚར་བ་རེད། མི་ཚང་མ་གི་ལས་ཀ་དེ་འདྲ་ཞིག་གི་ཡོད་རེད་མ་གཏོགས་ལ་ཨ་ནི་འགྲོ་རྒྱ་འགྲོ་གཅིག་གི་ལམ་ལ་སོང་བསྡད་ཟིག་དེ་འདྲ་ཡོད་མ་རེད། ད་དེ་བཟོ་མཁན་དེ་བླ་མ་སྤྲུལ་སྐུ་དེ་ཚོ་རེད། སྤུ་གུ་ཆུང་ཆུང་ནས་ཁྲི་ཐོག་འཇགས་དེ་ནི་མི་ཚེ་གཅིག་ལམ་སོང་བསྡད་ཟིག་རེད་མ་གཏོགས། ང་ཚོ་སྐྱེས་པ་ཕོ་ཟེར་གྱི་དེ་ལ་དེ་འདྲ་ལ་གི་དཀའ་ལས་ཐུག་མ་ཁ་ཤི། དེ་མ་ཁ་ཤི་ཚར་དུས་ཡར་ལོངས་རྐང་པ་བཙུགས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས། ལོ་གཞོན་གཞོན་ཚང་མ་ཚོང་རྒྱག་མཁན་ཚང་མ་གི་པད་མ་དབང་ཆེན་གྱི་ལས་ཀ་བྱེད་སྟངས་ཤིག་ལ་འབད་བརྩོན་བྱེད་རྒྱུ་དེ་ལ་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། Thanks for watching.